ལས་རིམ་གཙོ་སྐྱོང་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། དེ་རིང་ང་ཚོའི་སྐུ་མགྲོན་དེ་ཨ་མི་རི་ཀའི་མངའ་སྡེ་ཀ་ལི་ཧྥོར་ནི་ཡ་ནང་སན་ཧྥ་རན་སི་ཀོ་བེ་ཨེ་རི་ཡ་གྲོང་ཁྱེར་ནང་དུ་བཞུགས་མཁན་བསྟན་པ་འཇམ་དབྱངས་ལགས་ཡིན། ཁོང་བོད་ཀྱི་ཐུན་མོང་མ་ཡིན་པའི་ཡིག་གཟུགས་སྒྱུ་རྩལ་གྱི་ལམ་ནས་བོད་དོན་འཐབ་རྩོད་པ་ཞིག་ཡིན་པ་དང་། དེ་ཙམ་མ་ཟད་ཁོང་ནི་འདས་པའི་ལོ་ངོ་མང་པོའི་རིང་རེས་གཟའ་ལྷག་པ་ཆག་ཆེན་ཁུལ་དེའི་རྒྱ་མིའི་གཞུང་ཚབ་ཏུ་བོད་དོན་དང་འབྲེལ་བའི་ཡིག་ཆ་ཁག་འགྲེམས་སྤེལ་ཞུ་མུས་ཡིན་པ་རེད། བསྟན་པ་འཇམ་དབྱངས་ལགས་ནི་སན་ཧྥ་རན་སི་ཀོ་བེ་ཨེ་རི་ཡ་ནང་དུ་འབྱོར་མཁན་གྱི་བོད་མི་ཐོག་མའི་གྲས་ཡང་ཡིན་པ་དང་། ཁོང་གིས་གཙོས་པའི་མི་སྣ་ཁག་ཅིག་ནས་གཟའ་མཇུག་སློབ་གྲྭའི་སྲོལ་གཏོད་གནང་སྟེ། སློབ་གྲྭ་དེ་ད་ལྟའི་ཆར་ལམ་ལྷོང་ཧ་ཅང་ཆེན་པོ་ཡོང་གི་ཡོད་པ་རེད། དེ་རིང་ང་ཚོས་བསྟན་པ་འཇམ་དབྱངས་ལགས་སུ་བཅར་འདྲི་ཁག་ཞུ་གི་ཡིན། བསྟན་པ་འཇམ་དབྱངས་ལགས་ང་ཚོའི་ལས་རིམ་ནང་ཕེབས་པར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བསྟན་པ་འཇམ་དབྱངས་ལགས་ཁྱེད་རང་གིས་ཨ་ནི་ཡིག་གཟུགས་ཀྱི་སྒྱུ་རྩལ་གྱི་ལམ་ནས་ཨ་ནི་ལས་འགུལ་སྤེལ་གནང་གི་ཡོད་རེད། ཨ་ནི་དེ་ག་རེ་ཡིན་པ་ཅིག་ང་ཚོའི་གཟིགས་མོ་བ་ཚོར་འགྲེལ་བཤད་ཞིག་སྐྱོན་གནང་དང་། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ད་ངས་སྒྱུ་རྩལ་གྱི་ཐོག་ནས་ཡིག་གཟུགས་ཀྱི་ལམ་ནས་ངེད་ཀྱི་ལས་འགུལ་ད་སྤེལ་ཡ་དེ། ད་ང་ཚོའི་གི་ད་ངས་གལ་ཆེ་ཤོས་རེད་ཅིག་ད་ཅིག་ལོ་རྒྱུས་ཀྱི་རང་བཞིན་ཅན་གྱི་ང་རང་ཚོ་ལ་ཡི་གེ་རྩ་ཆེན་པོ་ཞིག་ཡོད་རེད། དེ་ངེད་ཀྱི་ད་ངོ་སྤྲོད་དེ་འདྲས་བྱེད་བསྡད་ཀྱི་ཡོད། དེ་ཡི་གེ་དེ་ང་རང་ཚོ་ཀ་མད་30་དེ་ཐོག་ནས་ངོ་སྤྲོད་བྱས་པའི་སྐབས་ལ་ཨ་ནི་མི་ཚོས་ངས་ཕིཊ་20་ཙམ་འདྲས་ཆེན་པོ་འདི་ད་ནང་བྲིས་བྱས། ཡི་གེ་བོད་པའི་སྐད་བ་དེ་ཨ་ནི་ཕྱི་རྒྱལ་གྱི་སྒྲ་དང་བྱས་པའི་སྐབས་ལ་ཨ་ནི་མི་ཚོས་འདུག་མཐོང་དུས་ཡི་གེ་དེ་ག་ནས་རེད་ཟེར་དུས་སྐབས་ལ་ཨ་ནི་ཡི་གེ་དེ་སྒྱུ་རྩལ་དེ་ཨ་ནི་བོད་པའི་རེད་ཟེར་དུས་སྐབས་ལ། དེ་རེད་པས། དེ་ནེ་པཱལ་ནས་རེད་པས་ཟེར་མཁན་ཚོ་ལ་ཨ་ནི་རྒྱ་གར་ནས་ཐོན་པ་མ་རེད་ཟེར་ནས་དེ་དུས་ཨ་ནི་ང་ཚོ་དང་པོ་ཡི་གེ་ཐོག་ནས་འགྲེལ་བཤད་རྒྱབ་ཡོང་དུས་སྐབས་ལ་ཨ་ནི་སྔོན་མ་སྲོང་བཙན་སྒམ་པོའི་སྐབས་ལ་འདུག་འདུག་བྱས་ནས་བོད་དོན་དོན་དག་ལ་ཨ་ནི་ལས་འགུལ་མང་པོ་ཅིག་ད་ཅིག་ཁོར་ཡུག་སྐོར་རེད། སྐུ་མདུན་མཛད་འཕྲིན་སྐོར་རེད། ཨ་ནི་ང་རང་ཚོ་པཎ་ཆེན་རིན་པོ་ཆེ་ཨ་ནི་འབྲོག་པའི་སྐོར་རེད། ད་གང་ཅི་ང་ཚོ་ཅིག་ལྷ་ལུང་སྒང་གི་གནས་སྟངས་རེད། གང་ལྟར་ཡང་ཕྱོགས་བསྡོམས་ཀྱིས་བསྡུས་པའི་ཐོག་ནས་བོད་དོན་ཐོག་ལ་ཨ་ནི་ཅིག་སྒྱུ་རྩལ་ཐོག་ནས་འདི་འདྲ་ཡོང་གི་འདུག་ཞུ་ཡ་ཡིན། ཡིག་གཟུགས་ཀྱི་སྒྱུ་རྩལ་དེ་བསྟན་པ་འཇམ་དབྱངས་ལགས་ཁྱེད་རང་གིས་ཐོག་མར་ཨ་ནི་སྦྱངས་གནང་ཡ་དེ་ག་པར་སྦྱངས་པ་ཡིན་ན། རྩ་བའི་ང་སློབ་གྲྭ་དེ་ཌལ་ཧོ་སི་སློབ་གྲྭ་རེད། གཏན་འཇགས་སློབ་གྲྭ། འདི་ནས་ང་ཚོའི་སྐུ་ངོ་སྤྱི་ཁྱབ་ཁོ་རང་གིས་ཡི་གེ་ཁྲིད་གནང་ད་སྦྱངས་ཟེར་ནས་འདུག་ང་ཚོ་ཡི་གེ་བསླབ་དུས་འདུག་འདུག་བྱས་འདུག་ཤེས་འདབ་བྱས་ནས་དམིགས་བསལ་འདི་འདྲ་སྦྱང་རྒྱུ་ནི་གལ་མ་རེད་ཞུ་ཡ་ཡིན། ད་དེ་འདྲ་བྱེད་དུས་བསྟན་པ་འཇམ་དབྱངས་ལགས་ཁྱེད་རང་ལ་ཅིག་ཡིག་གཟུགས་རྐང་བསླབ་གནང་མཁན་གྱི་ཡང་དགེ་རྒན་དེ་འདྲ་དམིགས་བསལ་གལ་མེད་པ་རེད་བ་ལགས། ང་དམིགས་བསལ་དེ་འདྲ་གལ་དགེ་རྒན་དེ་འདྲ་གལ་མེད། ང་ཚོ་མི་སྐུ་ངོ་སྤྱི་ཁྱབ་ཁོ་རང་ཕྱག་ཞུ་ཡག་པོ་ཞུས་ཡོད་རེད། ད་རྩ་བའི་ང་ཚོ་དགེ་རྒན་ཚང་མ་དེ་དུས་བོད་ཡིག་རྒན་ལགས་ཚང་མ་ཕྱག་ཞུ་ཡག་པོ་རེད། ང་ཚོ་ཁོང་ཚོས་བྲིས་པ་ཚོ་བལྟས། དེ་འདྲས་དེ་འདྲས་བྱས་ནས་ཡིག་གཟུགས་དེ་ང་རང་གི་ཡང་ཅིག་དབུ་ཅན་དང་དབུ་མེད་དང་ཚང་མ་ལྟོ་བ་མཐོང་བྱས་འདུག་སྦྱང་རྒྱུ་རེད་མ་གཏོགས་དམིགས་བསལ་གྱི་རྒན་ལགས་དེ་འདྲས་དམིགས་བསལ་ལེན་བྱས་དེ་འདྲས་ང་གལ་ཡོད་མེད། ད་རང་བཞིན་གྱིས་ད་སོ་སོའི་ད་ཅིག་ཁོ་རང་འབད་བརྩོན་བྱས་ཟེར་དགོས་རེད། ད་དེ་འདྲས་རྐྱེན་གྱིས་ཏིས་ད་ཁ་ཤས་ཀྱིས་ཁྱོད་ཡིག་གཟུགས་ཡག་པོ་འདུག་ཟེར་དེ་འདྲས་ཆགས། ཨ་ནི་ཡིག་གཟུགས་ཀྱི་སྒྱུ་རྩལ་དེ་ལ་ཡ་ཐོག་མར་དབྱིངས་དང་དོ་སྣང་དེ་ག་འདྲ་ཞིག་སླེབས་པ་ཡིན་ན། ཡིག་གཟུགས་སྒྱུ་རྩལ་དེ་ང་དོ་སྣང་སླེབས་ཡ་དེ་ཅིག་ད་ང་མི་སོ་སོ་སོ་གཅིག་འདུག་ག་རང་བཞིན་གྱིས་ཤེས་བསྡད་ཡ་རེད། ལའོ་ལའོ། དེ་ད་ངའི་གི་དེ་ཡིག་གཟུགས་དེ་དུ་བལྟས་ནས་བྲིས་འདུག་ག་ལ། ཁ་སང་སྔོན་མ་ད་ལྟ་རྒྱ་ཡིག་དེ་འདྲའི་ཁོང་ཚོ་གི་སྐད་འབོད་དེ་འདྲ་ཡི་གེ་བྲིས་རོགས་ཀྱི་སུ་ལ་ངས་མི་མེད་ན་ངས་དཔེ་བལྟས་ནས་བྲིས་པ་ལ། ཨོ་ཁྱོད་དཔེ་ཡག་པོ་བྲིས་འདུག་ད་ཁོ་དཔེ་བལྟ་ཡ་རེད་པ། ཁོ་དཔེ་བལྟས་ནས་བྲིས་ཡ་ཞིག་འདུག་ག་ལ། ཁོ་ཅིག་ཡག་པོ་རེ་ཆགས་འགྲོ་དགོས་ས་དེ་སོ་སོ་སྤྱིར་བཏང་གི་སོ་སོ་སོ་གི་ཅིག་ལས་ཀྱི་བསོད་ནམས་ཟེར་བ་ཡང་སོ་སོ་མི་སུ་སུ་ཡིན་ན་དེ་ན་ངས་ཀྱི་སྒྱུ་རྩལ་ཐོག་ནས་ཡིག་གཟུགས་ཐོག་ནས་དེ་འདྲས་བྲིས་བསྡད་པ་དང་། ད་ག་ནང་བཞིན་པར་གྱི་དང་ད་ལྟ་རོལ་དབྱངས་དེ་འདྲས་གང་ཐུབ་ད་དེ་འདྲས་ཡིག་གཟུགས་དེ་ང་རང་གི་རང་བཞིན་གྱི་ད་ཅིག་རྩ་བའི་ད་མི་ཌལ་ཧོ་སི་སློབ་གྲྭ་བསྡད་པའི་སྐབས་ལ་རྒན་ལགས་རྣམ་པ་ཚོས་བསླབས་བསྡད་རེད། ང་རང་ཏིས་ཡིག་གཟུགས་ཏིས་ཏིས་ཅིག་ཡག་ག་རེ་བྲིས་ཐུབ་མཁན་རེ་ཅིག་ཡོང་འདུག་དེ་དང་དེ་འདྲས་དེ་འདྲས་བྱས་ནས་ཨ་མི་རི་ཀ་ནང་སླེབས་འདི་མང་པོ་བྲིས་ནས་ཡག་ར་ཕྱིན་སོང་། ང་དེ་འདྲས་རེད། ལགས། བསྟན་པ་འཇམ་དབྱངས་ལགས་ཁྱེད་རང་གིས་ཨ་ནི་ཡིག་གཟུགས་ཀྱི་སྒྱུ་རྩལ་གྱི་ལམ་ནས་ཅིག་གི་བོད་དོན་གྱི་ཐོག་ལ་ཡ་དྲིལ་བསྒྲགས་སྤེལ་བསྡད་ཀྱི་ཡོད་རེད། དྲིལ་བསྒྲགས་དེ་ཚོ་སྤེལ་བའི་སྐབས་ལ་ཡ་ཅིག་ང་རང་ཚོ་བོད་རིགས་ཚོའི་ནང་ལོགས་ནས་རྗེས་ལ་ཡ་ཅིག་གཟིགས་ཕྱོགས་རེ་ག་རེ་ཡོད་ཡིན་ན། ཨོ་བོད་མིའི་ངོས་ནས་མི་མང་ངོས་ནས་དཔེ་མ་སྲིད་ཀྱི་དགའ་པོ་བྱེད་ཀྱི་འདུག་དངོས་གནས་འགྲིག་ཤག་ཁྱེད་རང་དངོས་གནས་ཀྱི་བོད་དོན་དོན་དག་ལ་དངོས་གནས་ཡིག་གཟུགས་ཀྱི་སྒྱུ་རྩལ་གྱི་ཐོག་ནས་འདི་འདྲ་བྱེད་པ་དེ་མི་མང་ངོས་ནས་དཔེ་མ་སྲིད་ཀྱི་དགའ་པོ་བྱེད་ཀྱི་འདུག་ཨ་ནི་ཕན་ཐོགས་པོ་འདུག་ཨ་ནི་ངེད་ཀྱི་བོད་པའི་གི་སྒྱུ་རྩལ་ཡིག་གཟུགས་ཀྱི་ཐོག་ནས་ག་ཅིག་ན་ང་ཚོ་ཡི་གེ་དེ་ཡང་སྔོན་མ་ད་མི་རྩ་བའི་འདི་ཞང་ཞུང་ཡི་གེ་དང་འདི་མང་པོ་ཡོད་རེད། ཡང་དེང་སང་གི་དུས་ཚོད་དེ་ཡང་ཆོས་རྒྱལ་སྲོང་བཙན་སྒམ་པོ་ནས་བྱས་ནས་མར་ད་འདིར་མར་བརྩིས་ཡོང་དུས་སྐབས་ལ་ང་ཚོ་ཡིག་གཟུགས་ད་སྣ་ཁ་བཞི་ཙམ་ངེད་ཀྱི་ད་དེང་སང་ཡོད་བཞིན་པ་དེ་ཨ་ནི་འཁྱུག་ཡིག་བྱས། ཨ་ནི་དབུ་ཅན་བྱས། ཨ་ནི་ཚེག་དུམ་བྱས། འབྲུག་ཚེག་བྱས་དུང་དེ་འདྲས་བྱས་ནས་ཡི་གེ་ཁག་བཞི་ཙམ་དེ་འདྲས་ཡོད་དུས་དེའི་ཐོག་ལ་ངས་ད་ཅིག་དཔེར་ན་ཡི་གེ་ཐོག་ནས་ད་ཅིག་ མིང་ཅིག་བྲིས་དགོས་ན་སྤུ་གུ་ཚོ་ཡ་མིང་ཅིག་ལབ་ཅིག་བྲིས་ལབ་དུས་ག་ལ་ཁ་ཤས་དབུ་ཅན་གོ་ནས་དབུ་ཅན་བྲིས། ཁུ་ཡོད་དང་ཁྱུ་ཡོད་དང་གང་ཅི་ཡི་གེ་འདྲ་མ་འདྲ་ཞིག་ཐོག་ནས་བྲིས་འདུག་ག་ལ་སྤུ་གུ་ཚོ་དགའ་པོ་བྱེད་ཀྱི་འདུག་ཨ་ནི་མི་མང་དགའ་པོ་ཞེ་དྲག་བྱེད། ད་ང་ཚོ་ད་ཡང་མགོ་ལ་བསྡད་མཁན་ཁ་ཤས་ཀྱི་སོ་སོ་མཐོང་ཚུལ་རེད། དེ་འདྲའི་ཐོག་ལ་ཏོག་ཙམ་དཀའ་ངལ་ཟེར་ནས་ད་ཅིག་ང་ཚོ་རྩ་ཆེན་པོ་ཡིན་པ་དེ་ད་ཅིག་ག་འདྲ་ཡིན་ན་བསམ་བྱས་དེ་འདྲའི་གི་སྐབས་ཡོང་ཤིང་མི་མང་ངོས་ནས་མི་མང་དང་ལས་བྱེད་ཁ་ཤས་ཀྱི་དང་མ་གཏོགས་ཤིང་ཡག་ཐག་ཆོད་ཡོང་འདུག་ཞུ་ཡ་ཡིན། ཨ་མི་རི་ཀ་མི་སེར་ང་ཚོ་དེ་ཡ་ཧི་མ་ལ་ཕེ་སི་ཟེར་ཞིག་ལོ་རེ་རེ་ལ་ང་ཚོ་དེ་བྷར་ཀི་ལི་ལ་ཚུགས་ཀྱི་ཡོད་རེད། དེའི་སྐབས་དེ་མི་ཚོགས་དང་ལུང་པ་འདི་བྷར་ཀི་ལི་ཟེར་ས་ཆ་འདི་འཛམ་བུ་གླིང་གི་མི་ཚོགས་དེ་འཛོམས་ས་ཞིག་ཆགས་བསྡད་འདུག་ཨ། རེད། དེ་ཙང་ང་ཚོས་ངེད་ཀྱིས་འདི་གལ་ཆེན་པོ་བརྩིས་བྱས་བོད་པའི་ཡི་གེ་ཆེན་པོ་དེ་ཚོ་བྲིས་བྱས་ཀ་ཁ་དེ་ཚོ་ཀ་མད་30་བྲིས་བྱས་ད་ཨ་མི་རི་ཀ་མི་སེར་དེ་ཚོ་དངོས་གནས་ཡིན་ཧོན་ཐོར་གི་འདུག་ཨ། བོད་དེ་ཡི་གེ་དེ་ག་ནས་ལབ་དུས་ཡི་གེ་བོད་པའི་ཡི་གེ་ལབ་དུས་ཁོ་ཧང་སང་འདི་ཁོ་ཚོ་འདི་ག་ནས་གོ་དུས་རེད། འདི་སུས་བྲིས་ལབ་ངས་བྲིས་ཡིན་ལབ་ན་འོ་ཁོ་ཚོ་ཡང་ཨ་མི་རི་ཀ་དེ་ཚོ་ཡང་དེ་ཧང་སང་ཡང་དགའ་པོ་ཡོད་པ། དེ་ཙང་ཧང་རང་སང་ཨ་ནི་ངས་བྲིས་ཡིན་ལབ་ད་དུང་དཔེ་པར་ཅིག་དང་མཉམ་དུ་རྒྱབ་བྱས་ཏེ་དཔེ་དགའ་བ། བོད་པའི་ཡི་གེ་ལ་རང་བཞིན་གྱིས་ནི་བྲོ་བ་ཞིག་འདུག་ཟེར་གྱི་འདུག་ཡི་གེ་གཞན་དང་མ་འདྲ་བའི་དེ་དངོས་གནས་ཤུགས་ཆེན་པོ་ཤེས་ཀྱི་འདུག་རེད་བ། ཁོང་ཚོས་དགའ་པོ་བྱས། ཨ་ནི་ངས་ཡི་གེ་ཤེས་སོང་། ཀ་ཡིན་ན་ཀ་རེད་ཟེར་ལབ། ཁ་ཡིན་ན་ཁ་རེད་ལབ་དུས་ག་ལ་ཁོང་ཚོ་མི་ཀློག་བྱས་དཔེ་དགའ་པོ་ཞེ་དྲག་བྱེད་ཀྱི་འདུག་ང་ཚོ་ཧི་མ་ལ་ཧྥེ་ཨ་ནི་འདིའི་མཉམ་དུ་ཨ་ནི་ང་ཚོ་བོད་དོན་གྱི་དོན་དག་ལ་ལས་འགུལ་ད་འདྲ་མ་འདྲ་ཡོད་རེད་བ། འདི་གས་བརྩམས་འདི་བྱས་ཏེ་ཐུགས་ཕན་གསོས་པོ་ཞེ་དྲག་ཡོང་འདུག་ཞུ་ཡ། ལགས། ད་ཡིག་གཟུགས་ཀྱི་སྒྱུ་རྩལ་དེ་ཨ་ནི་གལ་ཆེན་པོ་ག་རེ་ཅིག་གཟིགས་ཡོད་ཡིན་ན། ཨོ་ཡིག་གཟུགས་ཀྱི་སྒྱུ་རྩལ་དེ་དངོས་གནས་ཡིན། ང་རང་ཚོ་བོད་པའི་ད་ཅིག་ཚང་མའི་སྒྱུ་རྩལ་ད་སུ་ད་ཡིན་ན་ཡིག་གཟུགས་དེ་དངོས་གནས་ང་ཚོའི་གི་ཡིག་གཟུགས་དེ་འཛམ་བུ་གླིང་ནང་ད་དེང་སང་དུས་ཚོད་དུས་རབས་21་ནང་ལ་ང་ཚོའི་ཡི་གེ་དེ་བོད་པའི་ཆོས་ཀྱི་ཐོག་ལ་ང་ཚོའི་ཡི་གེ་དེ་གི་གོ་བརྡ་འཕྲོད་ལྷག་མེད། སྐུ་མདུན་གྱིས་གསུང་གི་ཡོད་རེད། དངོས་གནས་ང་ཚོའི་ཡི་གེ་རྩ་ཆེན་པོ་ཡིན་པ། ཡི་གེ་ཁ་སང་བླ་མ་ཅིག་ང་ལབ་ཀྱི་འདུག་ཁྱེད་རང་ཡི་གེ་བྲིས་པ་དེ་དཔེ་ཡག་པོ་བྱུང་ཤག་ང་ཚོའི་ཡི་གེ་ཀ་ཁ་ཡི་གེ་རེ་རེ་དེ་ནོར་བུའི་རིགས་རེད་ད། ནོར་བུ་རེད་ད་གསུངས་འདུག་དེ་ཚོ་ག་ར་ག་ར་དགའ་པོ་ཞེ་པོ་བྱུང་། དེ་ཚོ་ངས་ཀྱི་ད་ངས་ཡི་གེ་འདུག་པ་དབྱིན་ཇི་ད་ག་བ་ནས་བྲིས་ཆོག་གི་རེད། ད་བོད་ཡིག་དེ་གོ་དུས་ནས་བྲིས་ཀྱི་ཡོད་དེ། དུས་དྲན་ཁག་རེད། གོ་དུས་ནས་ད་ལྟ་གསུམ་བཅུའི་དུས་དྲན་གྱི་བེ་ནར་བྲིས་པའི་སྐབས་ལ་ངས་བྲིས་དགོས་འགྲོ་སོང་མ་བཏང་ངས་བྲིས་ནས་བོད་ཡིག་གི་རྒྱ་གར་གྱི་སྐུ་ཚེ་ཁྲི་ལོ་ད་གང་ཅི་བོད་ཡིག་དེ་གི་བྲིས་ཡོང་དུས་སྐབས་ལ་སྒྱུ་རྩལ་འདི་བྲིས་ཡོང་དུས་སྐབས་ལ་ང་རང་ཚོའི་གི་མི་རིགས་ཀྱི་ད་དངོས་གནས་ཅིག་བོད་པ་ཟེར་དེ་དེ་ནས་ཐོན་ཡས་ཅིག་དང་དེ་འདི་རྩ་ཆེན་པོ་དང་གལ་ཆེན་པོ་ད་འདི་ཞེ་པོ་ཅིག་གནད་འགག་ཅིག་འདི་ནང་ནས་ད་ང་རང་ཚོའི་གི་བོད་ཡིག་ད་ང་རང་ཚོ་དེ་ཚོང་ཁང་ཨ་མི་རི་ཀ་ནང་སླེབས་ནས་ཁ་ཤས་དངུལ་ཐོག་ནས་གང་དངུལ་ཡག་པོ་འདི་ད་སུ་འདྲ་ཅིག་ཡག་དུས་ཡོང་གི་རེད། གང་ཅི་ཚོང་ཁང་རེད། མགྲོན་ཁང་རེད། ཟ་ཁང་རེད། ག་རེ་བཙུགས་པ་ཡིན་ནའི་སོ་སོའི་ངོས་ནས་བྱེད་ཐུབ་ཡ་དེ་བོད་པའི་ཡི་གེ་དེ་དགོན་ཆ་ག་ལ་ད་ལྟ་དེ་ཡ་ཚུལ་ཁྲིམས་ལགས་ཀྱི་ཟ་ཁང་ཞིག་དེ་ཡོད་རེད། ཨ་ནི་ཁོ་རང་ཚོ་གི་ཟ་ཁང་ཁང་དེ་བོད་ཡིག་བྱས། ཨ་ནི་ཧེབ་ཁོ་རང་ཚོ་གི་དབྱིན་ཇི་གི་བྲིས་འདུག་དེ་དངོས་གནས་སྤྱི་པ་ལ་ཕན་ཡ་ཅིག་དང་བོད་མི་རིགས་ལ་བོད་དོན་དོན་དག་ལ་ཕན་ཡ་གི་གནས་སྟངས་ཅིག་རེད་ཤག་དེ་ཙང་སོ་སོས་ལྕོགས་པ་ཡིན་ན་དེ་འདྲ་བྲིས་པ་ཡིན་ན་དངོས་གནས་ཐུགས་ཕན་གསོས་པོ་ཡོང་གི་རེད་བསམ་གྱི་འདུག་སུ་འདྲ་ཅིག་ནས། ད་ཇི་ལྟར་བསྟན་པ་འཇམ་དབྱངས་ལགས་ཟེར་དུས་ཙམ་པ་ལ་ད་སན་ཧྥ་རན་སིས་ཀོ་བེ་ཨེ་རི་ཡ་ནང་ལོགས་བཞུགས་མཁན་བོད་མི་ཧ་ལམ་ཆ་ཚང་གིས་ངོ་མཁྱེན་གྱི་རེད། ད་བསྟན་པ་འཇམ་དབྱངས་ལགས་ཟེར་དུས་ཙམ་པ་ག་དུས་ནས་ཅིག་གི་བོད་དོན་སྒང་ལ་ཡ་ཅིག་གི་ལས་འགུལ་མང་པོ་སྤེལ་བསྡད་མཁན་ཞིག་རེད། ད་དཔེ་ཆ་བཞག་ན་གཟའ་ལྷག་པ་ཆགས་ཅན་ད་ལོ་ངོ་མང་པོ་ཞིག་རིང་ལ་ཡ་ཅིག་སན་ཧྥ་རན་སིས་ཀོ་བེ་ཨེ་རི་ཡ་ལ་ཡོད་པའི་ཨ་ནི་རྒྱ་མིའི་གཞུང་ཚབ་དེ་ལ་ཡ་ཕར་བཅར་བྱས་ནས་གཞུང་ཚབ་ལ་ཡ་ཅིག་བོད་དོན་དང་འབྲེལ་བའི་གི་ཅིག་ཡིག་ཆ་སྤྲད་རེད། ད་ནང་བཞིན་པ་ད་དེ་ཁུལ་དེའི་གི་ད་ལས་ཁུངས་ཁག་ལ་ཡ་ཅིག་ཡིག་ཆ་བཀྲམ་ཡ་ཅིག་ད་ཆ་ཅན་ཅིག་སྤེལ་བསྡད་ཀྱི་ཡོད་རེད། འདི་ལས་འགུལ་དེ་ག་འདྲས་རེད། ཨོ་ད་ངས་འདི་ད་2013་ནས་བྱས་ནས་ད་ཅིག་ལྷག་དཀར་སྐབས་དེ་བ་ལ་ལྷག་དཀར་སྐབས་དེ་ད་ཅིག་ངས་ཀྱི་ང་རང་གི་སེམས་ནང་ལ་ད་ཅིག་ལྷག་དཀར་གྱི་དུས་ཚོད་དེ་ང་ཚོ་རྩ་དོན་གྱི་འཐབ་རྩོད་ཀྱི་ཉིན་མོ་ཅིག་ཡིན་བསམ་བྱས། ཨ་ནི་ངས་གོ་དུས་ཡིན་ནའི་ཅིག་དུས་ཚོད་ཕ་གིར་ཕྱིན་བྱས་རྒྱ་མིའི་གཞུང་ཚབ་ལ་ཡི་གེ་ང་ཚོ་སྐྱབས་མགོན་རིན་པོ་ཆེ་དགོངས་གཞི་དང་བོད་མིའི་སྒྲིག་འཛུགས་ཀྱི་ལམ་སྟོན་དེ་གས་ནི་མ་ཀོ་པི་ཞུས་བྱས་ནི་པར་རུམ་བྱས་བྱས་ནི་ཕ་གིར་བླུགས་བསྡད་ཀྱི་ཡོད་པ། འདི་བླུགས་ནས་ད་ངས་དགེ་གྲོགས་པོ་ལ་ག་རེ་འདུག་ཟེར་ན། སྔོན་མ་ཡིན་ན་ངས་བླུགས་བླུགས་ད་ང་རེ་ད་ལས་ཡོད་མ་རེད། ངས་ཀྱི་དེ་ཧབ་ཏ་ཏག་པའི་བླུགས་ག་འགྲོ་དུས་ག་ལ་ད་དེང་སང་ཞིག་ད་གཞུང་ཚབ་མགོ་ཁོ་རང་ཅན་ཅིག་རེད། བླུགས་ཡས་མེད་རྒྱུ་བཟོས་ཤིག་བྱས། ཡིན་ནའི་ངས་པར་ཐོག་ནས་བླུགས་བྱས་གང་ཅི་ཐུགས་ཕན་གསོས་པོ་དང་ཨ་ནི་ང་རང་གི་ངོས་ནས་ཅིག་འདུག་ག་རྒྱ་མིའི་དེ་ཚོ་བི་ཟ་ཞུ་ག་ཡོང་མཁན་དེ་ཚོ་སློབ་ཕྲུག་ཡོང་གི་རེད་འདྲ་མ་རེད། ཁ་ཤས་ཀྱིས་དངོས་གནས་ཅིག་རྒྱལ་བ་རིན་པོ་ཆེ་ལ་དད་གུས་དང་ཨ་ནི་བོད་པའི་གི་གནས་སྟངས་ཐོག་ལ་དངོས་གནས་རྒྱབ་སྐྱོར་ཡོད་ཟེར་གདུང་སེམས་མཉམ་སྐྱེད་ཡོད་ཟེར་མཁན་དེ་ནི་མང་པོ་ཡོང་གི་འདུག་ད་མི་དགའ་བ་དང་མ་དགའ་ཡོང་གི་རེད་བ། རེད་རེད། འདི་འདྲའི་ཐོག་ལ་དཔེ་ཕན་ཐོགས་པོ་འདུག་ཞུ་ཡ་ཡིན། གཞུང་ཚབ་ཀྱི་མདུན་ལ་ཡ་ཅིག་ལས་འགུལ་དེ་ཚོ་ཅིག་སྤེལ་དུས་ཙམ་པ་ཡང་གཞུང་ཚབ་ཀྱི་ལས་བྱེད་མཉམ་དུ་ལ་ཡ་ཁྱེད་རང་མཉམ་དུ་ཡ་ཅིག་གི་གདོང་ཐུག་དེ་འདྲ་རྒྱག་ཡོང་གི་ཡོད་ཡིན་ན། ད་ང་གཞུང་ཚབ་དུ་བ་ལ་མཚམས་མཚམས་ད་ཆ་ཁྱེད་ཚོ་སྔོན་མ་དུ་བ་ཅིག་གསུམ་བཅུའི་དུས་དྲན་དུ་བ་ལ་ དག་ཆ་མཁས་པའི་སྒང་ལ་ཨ་ནི་ཅིག་དག་ཆ་མཁས་པའི་སྒང་ལ་ང་ཚོའི་གི་ད་ཡི་གེ་འདི་བླུགས་པའི་སྒང་ལ་ད་ཁ་ཤས་ཀྱི་ལས་བྱེད་ཁ་ཤས་ཀྱི་འདུག་བ། ད་མི་དགའ་མ་དགའ་ཡོང་གི་རེད་བ། ཁ་ཤས་ང་ཚོ་བོད་པ་གདོང་མཐོང་བ་ད་དཔེ་དེ་སྐུ་མདུན་གྱི་ཞལ་རས་མཐོང་བ་ད་ཉོབ་ཏུ་ངེས་ནས་འདུག་བ། ཁོང་ཚོ་ཁོ་རང་ཚོས་ད་ཁ་ཅིག་འདི་འདྲས་ལབ་བྱས་མ་བླུགས་ནས་ལབ་ཡང་བཙུགས་གི་ད་ཡང་ཁོང་ཚོ་མེད་སོང་ཡང་བླུགས་བཞག་གི་ཡོད། ཨ་ནི་གང་སྐབས་རེ་ཏིག་ཏིག་ཟིན་ནས་ཡོང་གི་འདུག་ཞུ་ཡ་ཡིན། ད་དགོས་ཡ་ལ་ཡ་བསྟན་པ་འཇམ་དབྱངས་ལགས་ཁྱེད་རང་གིས་ཨ་ནི་འདས་པའི་ནང་ལ་ཡ་ཅིག་རྒྱ་མི་གཞུང་ཚབ་ཀྱི་མདུན་ལ་ཡ་ཅིག་སྐད་འབོད་དེ་འདྲ་གནང་པའི་སྐབས་ལ་ཡ་ཅིག་རྣོ་ངར་ཆེན་པོའི་སྒོ་ནས་ཕར་གནང་། མཐའ་མ་ཨ་ནི་ཁྱེད་རང་ཐོག་བཙོན་ཁང་ལ་ཕེབས་དགོས་ཡ་དེ་འདྲ་བྱུང་ཤག་ཨ་ནི་འདིའི་གནས་ཚུལ་ག་འདྲ་རེད། ཨོ་ད་དེ་དངོས་གནས་ཅིག་དེ་དྲི་བ་དེ་ཞུ་ཞིག་འདུག་དངོས་གནས་དེ་སྔོན་མ་ང་གསུམ་བཅུའི་དུས་དྲན་སྐབས་ལ་ང་ཚོ་དེ་ང་ཚོའི་གི་ད་ང་རང་ཚོའི་གི་གནས་སྟངས་སྐོར་ལ་ང་ཚོ་ཡི་གེ་བཀྲམ་པ་ཕྱིན་པ་རེད། ཡི་གེ་བཀྲམ་སྟེ་ཕར་སྐད་འབོད་བྱས་པའི་སྐབས་ལ་ངོ་རྒོལ་བྱས་པའི་སྐབས་ལ་ཨ་ནི་དེ་ཡི་གེ་འདི་ང་ཚོའི་རྒྱ་མིའི་གཞུང་ཚབ་སྤྲད་དུས་སྐབས་ལ་རྒྱ་མིའི་ཕོ་གསར་གཉིས་ཀྱིས་ང་ཚོའི་ཡི་གེ་སྤྲད་བསྡད་པ་དེ་དཔེ་ལག་པའི་ནང་ལ་བླུགས་ཀྱི་དཔེ་དུ་འབར་རྫས་བརྒྱབ་བྱས་མར་གཡུགས་སོང་། ཨ་ནི་ང་དང་ཕྱི་རྒྱལ་གྱི་བ་ཅིག་ཡོད། ད་ང་ཚོའི་སེམས་པ་མ་བཟོད་བྱས་ནས་ང་ད་ཆ་ཁྱེད་དེ་བ་རྒྱུགས་བྱས་ཕ་གིའི་གཞུང་ཚབ་ནང་འཛུལ་འགྲོ་བའི་སྐབས་ལ་ད་རླུང་རྟ་ཆག་ཟེར་ནས་ག་རེ་ཟེར་ད་ཆ་འདུག་བ་དཔུང་པ་ག་རེ་ལ་ཕྱིན་ནས་ད་ཆ་ཁོ་ཕི་དེ་འདུག་ཕི་དུས་སྐབས་ལ་མགྱོགས་པ་ཅིག་ངའི་ལག་པ་ཡོད་རེད་བ། ད་ནང་ལོགས་དུ་ཁོང་ཚོ་རྒྱ་མིའི་གི་ད་ལྟ་སན་ཕ་རན་སི་ཀོ་གི་སྐུ་སྲུང་ཡོད་རེད་བ། དེ་གཞུང་ཚབ་སྐུ་སྲུང་གི་ད་ཁོས་དཔེ་རྒྱ་མིའི་དཔོན་པོ་དཔེ་རྡུང་ག་སླེབས་སོང་བྱས་ང་ཡ་དཔེ་དེ་སྐར་མ་ལྔ་དྲུག་ཙམ་ང་ཕ་གིར་ཡོད་དུས་སྐབས་ལ་པུ་ལིས་སྲུང་སྐྱོབ་སླེབས་བྱས་ང་འཇུས་བྱས་ཨ་ནི་བཙོན་ཁང་ནང་ལ་བཅུག་ཨ་ནི་ང་བཙོན་ཁང་ནང་འཛུལ་བའི་སྐབས་ལ་བཅུག་ནས་ཨ་ནི་ང་བྱས་ངའི་གི་ཞྭ་མོ་ཚེ་རིང་སྐྱེ་འགོ་ཅིག་དེའི་གོ་མི་འདུག་ཨ་ནི་མི་བོད་པའི་དར་ཆའི་གོ་མི་འདུག་ཨ་ནི་ཕ་གིའི་བཙོན་ཁང་བཙུགས་བྱས་བཙོན་ཁང་ལ་ཕ་གིར་བསྡད་བསྡད་པའི་སྐབས་ལ་ཡང་བཙོན་པའི་ནང་ལ་མི་ཡག་ག་ཞིག་ད་ཡོད་མ་རེད་བ། མི་དཔེ་དེ་མེག་སི་ཀན་ཡིན་ནག་རིང་ཡིན་པག་ཙི་ཞིག་སླེབས་བྱས་བཙོན་ཁང་ནང་བརྡུངས་སོང་། ད་ཡང་སྲུང་སྐྱོབ་ལ་སྐུ་མཁྱེན་ང་རྡུང་གི་འདུག་ལབ་ཡིན། ང་མ་ཎི་བགྲངས་ནས་ཕ་གིར་བསྡད་བསྡད་ཡོད་བ། ཕྱུ་པ་དེ་མར་ཕུད་མ་ཎི་འོ་དེ་འདྲའི་གནས་སྟངས་ཅིག་དེ་འདྲའི་བྱུང་སོང་། འོ་དེ་འདྲའི་ཅིག་བྱུང་སོང་། ཨ་ནི་དེ་དཀའ་ངལ་བྱུང་། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ང་དེའི་བཙོན་ཁང་ནང་འཛུལ་ནས་ཕྱིན་ནས་ང་སི་ཊི་ཛན་རག་པའི་སྐབས་ལ་ལོ་7་བཀག་སོང་། ཁྱོད་དེ་འདྲ་ཡོང་དེ་འདྲའི་བྱེད་ཤག་ལབ་བྱས་འོ་དེ་འདྲ་ཨ་ནི་ང་ལ་རྒྱ་མིའི་གཞུང་ཚབ་ཀྱི་སྲུང་སྐྱོབ་དེ་གིས་ང་དེ་འདྲའི་མགྱོགས་པ་ཞུ་འདུག་ལབ་བྱས་ཨ་ནི་ཟུར་དུ་ཨ་ནི་གསང་བ་གི་སྲུང་སྐྱོབ་དེ་ཚོས་ཁོས་མགྱོགས་པ་ཞུས་མ་རེད་ལབ་ནས་ང་ཚོ་བོད་བེ་ཨེ་རི་ཡ་ནང་ལ་བོད་པ་ལ་རོགས་པ་བྱེད་མཁན་ཁྲིམས་དཔོན་ཡོད་རེད། ད་ག་ནང་བཞིན་གཞན་དག་ཡོད་དུས་ག་ལ་ད་ལྟ་ཤ་རོན་བེ་ཀོན་ཟེར་མཁན་ཅིག་ཡོད། མངའ་རིས་རིན་པོ་ཆེ་གི་ཁོང་ཚོ་གྲོགས་པོ་ཅིག་ཡོད་རེད། སྐྱེ་དམན་ཅིག་མོས་ཀྱིས་ཨ་ནི་ང་ཁང་པ་གཏའ་མ་བཞག་དེ་འདྲ་བྱས་ན་ང་མར་འདུག་བཏོན་པ་རེད་ཞུ་ཡ་ཡིན། ད་ཁྱེད་རང་གིས་ལས་འགུལ་དེ་ཚོ་མང་པོ་ཞིག་སྤེལ་བའི་སྐབས་ལ་ཡ་ཅིག་གི་གཞོན་སྐྱེས་ཚོའི་ནང་ལོགས་ལ་ཅིག་གི་བསམ་ཚུལ་ག་རེ་བྱུང་གི་མེད་དེ་ཁྱེད་རང་གིས་མཁྱེན་རྟོགས་དེར་གས་ཡོད་ཡིན་ན། ཨོ་ང་ཚོ་བོད་པའི་གི་གཞོན་སྐྱེས་ཐོག་ནས་དངོས་གནས་ཡིན། ཁོང་ཚོ་ལ་ང་ཚོ་སེམས་ཤུགས་སྤར་ཡ་ད་གཙོ་བོ་གཅིག་དེ་འདྲས་རེད། ང་ཚོ་མི་སྐྱེས་མ་དེ་གས་ཁོང་ཚོ་མི་དཔེ་མ་སྲིད་དགའ་པོ་བྱེད་ཀྱི་འདུག་གོ་དུས་ནས་བསྟན་པ་འཇམ་དབྱངས་ཀྱིས་བྱས་ན་ང་ཚོས་མ་བྱས་ན་ག་ནས་ཡིན་ད་བསམ་བྱས་དེ་ནས་ཀྱི་གནས་སྟངས་ཀྱི་ཐོག་ནས་ཁོང་ཚོ་ཡང་སེམས་ཤུགས་འཕར་མ་རེ་ཞིག་འཕར་བྱས་ངས་ཁོང་ཚོ་ལ་ལ་སེམས་ཤུགས་མ་ཆག་ང་ཚོ་བོད་ཀྱི་རྩ་དོན་མ་འགྲུབ་བར་དུ་ལས་འགུལ་དེ་བྱེད་དགོས་ཀྱི་རེད། ནས་ལབ་དུས་ཁོང་ཚོ་དངོས་གནས་སེམས་ཤུགས་འཕར། ཁོང་ཚོ་དགའ་པོ་ཞེ་དྲག་བྱེད་ཀྱི་འདུག་གཞོན་ནུ་རེད། སློབ་ཕྲུག་ཚོགས་པ་རེད། ཚང་མས་ཀྱིས་ང་ཡང་བསྔགས་བརྗོད་བྱས། ཁ་སང་པའི་ཉི་མ་ལྷ་མོ་ལགས་ཕེབས་དུས་ག་ལ་སློབ་ཕྲུག་ཚོགས་པའི་གིས་ཁོང་ཚོས་ང་ཡང་མཇལ་དར་གཡོགས། ཁོ་སེམས་ཤུགས་དེ་འདྲ་ཡོད་དུས་སྤྱི་འཐུས་ཕེབས་ཡོད་རེད། ཁོང་ཚོ་དཔེ་དགའ་པོ་དེ་འདྲ་བྱེད་དུས་སོ་སོ་ཡིན་ནའི་སེམས་ཤུགས་བྱས་འཕར་མ་ཅིག་སྐྱེ་ཡོང་གི་འདུག་ཞུ་ཡ་ཡིན། ད་བསྟན་པ་འཇམ་དབྱངས་ལགས་ཁྱེད་རང་གིས་ཏོག་ཙམ་གཟིགས་པའི་ཁ་ཐུག་ལ་ང་ཚོའི་བོད་དོན་གྱི་ཐད་ལ་ཡ་ཅིག་གི་བར་ཆད་དེ་མ་སོང་དེ་ཆེ་ཤོས་དེ་ག་པར་གཟིགས་ཀྱི་ཡོད་ཡིན་ན། མཐོ་ཤོས་དེ་རྒན་པ་དང་གཞོན་པ་དང་ད་གང་ཅི་མཐོ་ཤོས་དེ་ང་ཚོ་ཏོག་ཙམ་ང་རང་ཚོའི་གི་བསམ་བློའི་ནང་ལ་གུ་ཡངས་འདི་གི་མེད་ན་བསམ། གཅིག་ནས་ང་ཚོས་གི་ད་ལྟ་རྒན་པ་དང་གཞོན་པའི་བར་ལ་ཡང་གཅིག་གཅིག་གཅིག་གི་གུས་ཞབས་བྱས་འབྱོར་བ་དེ་བྱམས་བརྩེ་སྤྲད་ཡ་དེ་ཞེ་པོ་ཅིག་གནད་འགག་ཅིག་ཆགས་བསྡད་ཤག་དེ་ཡིན་ན་ང་ཚོ་ག་རེ་ཡིན་ནའི་རྡོག་རྩ་གཅིག་སྒྲིལ་ཡིན། མཐོ་ཤོས་འགྲོ་ཡ་དེ་གཅིག་ནས་ལས་འགུལ་ཁ་ཤས་རིགས་ལ་རྒྱབ་སྐྱོར་མ་བྱས་པའི་རྐྱེན་གྱིས་མཐོ་ཤོས་འགྲོ་གི་མེད་ན་བསམ་གྱི་འདུག་ཁ་ཤས་མི་ལྷག་བསམ་རྣམ་དག་མི་སེམས་ཤུགས་བྱེད་མཁན་མང་པོ་ཡོད་རེད། དེ་ཚོ་ལ་ང་ཚོས་ལག་པ་བཏང་བྱས་དངོས་གནས་ཅིག་ལས་འགུལ་ང་ཚོ་བོད་དོན་དོན་དག་ལ་སུས་ལས་འགུལ་བྱེད་ཀྱི་ཡོད་ན་རྒྱ་མི་གཅིག་གིས་བྱེད་ཀྱི་ཡོད་ན་ང་ཚོས་ལག་པ་བཏང་བྱས་མཉམ་རུབ་བྱས་ཏེ་གནད་འགག་ཁོ་རྒྱ་མི་རེད་ཆོ་ཡོད་མ་རེད་མ་ལབ་བྱས་ཏེ་ང་ཚོ་གི་ལས་དོན་དོན་དག་ལ་སུས་ད་གཅིག་གིས་ལས་འགུལ་བྱེད་པའི་འདི་ལག་པ་བཏང་། དཔེར་ན་ང་རང་ཆ་བཞག་པ་ཡིན་ན་ང་གང་ཐུབ་ཅི་ཐུབ་རེ་བྱས་མ་ཤི་བར་དུ་བོད་རྩ་དོན་དོན་དག་ལ་བྱེད་དགོས་བསམ་བྱས་དམ་བཅའ་བཞག་ཡ་ངེས་ཅིག་ཡིན། དེ་དང་རྒྱལ་བ་རིན་པོ་ཆེ་དགོངས་གཞི་མཐུན་པའི་ཐོག་ནས་གང་ཐུབ་རེ་བྱེད་དུས་ག་ལ་ཡང་ཁ་ཤས་ཀྱིས་ནམ་རྒྱུན་བྱེད་དེ་ངེས་ཚོ་ལ་མཐོང་ཆུང་བྱེད་བྱས་ནི་ཐུབ་ཚོད་བཟོ་དང་སྐད་ཆ་རྦད་དེ་ཁོ་རང་ཅིག་བློ་ཕམ་ཡ་སྐད་ཆ་འདི་བཤད་དུས་ག་ལ་ད་ཆོ་ཡོང་ཁ་ཤས་རྦད་དེ་ང་ཡ་གསུམ་བཅུའི་དུས་དྲན་སླེབས་སོང་ན་བསྟན་པ་འཇམ་དབྱངས་ཀྱི་དུས་ཆེན་དེ་རེད་ཟེར་མཁན་དེ་ཡོད་རེད། ད་འདི་འདྲས་ཀྱི་བཟོ་ནས་སྐད་ཆ་ཅིག་ དེ་འདྲས་ལབ་དུས་ག་ལ་སེམས་ནང་ལ་དངོས་གནས་ཨ་ཙི་དེ་འདྲས་མ་ལབ་ང་སུ་ཆོག་ཟེར་ཡོང་གི་འདུག་ག། དེ་ཙང་སེམས་ཤུགས་དེ་རྒྱབ་སྐྱོར་བྱས་ཏེ་ཞེ་པོ་ཅིག་གནད་འགག་མེད་ན་འདི་གིས་ང་ཚོས་ཀྱི་སུ་འདྲ་ཅིག་བྱེད་ཡ་འདི་ག་ལ་སེམས་ཤུགས་སྤར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་འདུག་ཞུ་ཡ་ཡིན། ད་བསྟན་པ་འཇམ་དབྱངས་ལགས་ཁྱེད་རང་ཡིན་ན་སན་ཧྥ་རན་སི་ཀོ་བེ་ཨེ་རི་ཡ་ནང་ལོགས་ལ་ཡ་འབྱོར་མཁན་གྱི་ཨ་ནི་བོད་མི་ཐོག་མའི་གྲས་ཀྱི་ཆགས་ཀྱི་ཡོད་རེད། ད་སྐབས་དེ་དུས་ཙ་ནས་ད་བོད་རིགས་སྤྱི་མཐུན་ཚོགས་པའི་གི་གནས་སྟངས་འདི་ག་འདྲ་ཆགས་ཀྱི་ཡོད་རེད། དཔེར་ན་ད་ད་ལྟའི་ཆ་ལ་ཡིན་ན་ད་སན་ཧྥ་རན་སི་ཀོ་བེ་ཨེ་རི་ཡ་ནང་ལོགས་ལ་ཅིག་གི་བོད་རིགས་སྤྱི་མཐུན་ཚོགས་པ་དེ་ཧ་ལས་པའི་གི་ལམ་ལྷོང་ཆེན་པོ་དང་དཔེ་ཚགས་ཚུད་པོ་ཆགས་བསྡད་ཡོད་རེད། ད་སྐབས་དེ་དུས་གནས་སྟངས་ག་འདྲ་ཞིག་ཡིན་ན། ང་ཡང་93ལོ་ད་ཅིག་ང་འདི་སྐྱབས་མགོན་རིན་པོ་ཆེ་དང་བོད་མིའི་སྒྲིག་འཛུགས་ཀྱི་ཐུགས་རྗེ་བཀའ་དྲིན་སླེབས་དུས་ག་ལ་དེ་དུས་ང་ཚོས་དེ་དགོངས་པ་བཞེས་པའི་ཐོག་ནས་མཚམས་སྐུ་མདུན་ང་ཚོ་རྒྱ་གར་ཐོག་མར་བཏང་དུས་ག་ལ་རྒྱ་གར་ནས་ཨ་རི་བཏང་དུས་ག་ལ་བོད་པའི་སྐུ་ཚབ་ཡིན་ད་བོད་པའི་མགྲིན་ཚབ་པ་ཡིན་ད་སོ་སོའི་ངོས་ནས་གང་ཐུབ་ཅི་ཐུབ་ལ་བྱེད་ཤོག་གསུངས་ཚེ་ད་ད་ག་རང་གི་བསམ་བློའི་ནང་ནས་དེ་བཞག་པའི་ཐོག་ནས་ད་ལྟ་བར་ལོ་25བར་དུ་གཟུགས་པོ་ཐང་པོ་དང་དུས་ཚོད་ཡོད་ན་ཡིན་ད་ཡིན་བསམ་གྱི་སོ་སོའི་འགན་ཡིན་བསམ་གྱི་གོ་དུས་ནས་ད་ལྟ་བར་དུ་ད་སླེབས་ནས་ཕྱིན་ད་ལྟ་བར་དུ་བྱེད་ཀྱི་ཡིན་ཞེས་འདི་ཞུ་ཡ་ཡིན། ད་ག་ནང་བཞིན་ངས་ཟས་བཅད་ངོ་རྒོལ་བས་མ་ཤི་བར་དུ་ནིའུ་ཡོག་ལ་འགྲོ་མཁན་ཡོད་པས་ལབ་དུས་ག་ལ་ང་ཚོ་ཚོགས་པ་ནས་མི་གཉིས་ཡོད་རེད། གཅིག་ང་ནི་ང་ཡིན། འོ་འདི་འདྲས་བྱས་འདུག་པ་ལས་འགུལ་ག་རེ་ཡིན་ནའི་ཅིག་རྩ་དོན་དོན་དག་ལ་དུས་ཚོད་ཡོད་ན་སོ་སོའི་ངོས་ནས་གང་ལྕོགས་ལྕོགས་རེ་བྱེད་ཀྱི་ཡོད་ཞུ་ཡ་ཡིན། ད་བསྟན་པ་འཇམ་དབྱངས་ལགས་ཁྱེད་རང་ད་ཨ་མི་རི་ཀ་ལ་ཕེབས་ནས་ད་རྒྱུན་རིང་པོ་འགྲོ་གི་ཡོད་རེད། ད་སྔོན་མ་ད་བར་ཡིན་ན་ཅིག་ང་ཚོ་བོད་དོན་དང་འབྲེལ་བ་ཡོད་པའི་ལས་འགུལ་ཅིག་སྤེལ་བའི་སྐབས་དུ་ལ་ད་གསུམ་བཅུའི་དུས་དྲན་རེད། ད་ནང་བཞིན་པ་ད་ལས་འགུལ་སྤེལ་བའི་སྐབས་ལ་ཅིག་ག་དུས་ཡིན་ན་ཚགས་ཤོག་རེད། ད་ནང་བཞིན་པ་གསར་འགྱུར་བརྒྱུད་ལམ་ཁག་ནང་ལོགས་འུར་སྒྲ་ལྡིང་ལྡིང་ཅིག་འདོན་ཡོང་བ་ཅིག་དུས་ཚོད་ཡོད་རེད། ད་ད་ལྟའི་ཆ་ལ་ཡ་ཅིག་གསར་འགྱུར་བརྒྱུད་ལམ་ཁག་ནང་ལོགས་ཅིག་ང་ཚོས་ཅིག་ལས་འགུལ་ག་ཚོད་མ་ག་ཚོད་སྤེལ་བ་ཡིན་ནའི་ཅིག་ཁྱོན་རང་འདོན་གྱི་མི་འདུག་བ་ལ། དཔེར་ན་ད་ལྟ་ཉེ་བའི་ཆར་ལ་ཡ་ཅིག་ནིའུ་ཡོག་ལ་ཡ་ཅིག་ང་རང་ཚོས་ད་གཞི་རྒྱ་ཆེ་བའི་ལས་འགུལ་སྤེལ་ཡོད་རེད། ད་ལས་འགུལ་དེ་སྤེལ་བའི་སྐབས་ལ་ཡ་ཧ་ལམ་ཅིག་ག་གེ་མེད་པ་རུ་ཅིག་རེད་ཤག་གནས་ཚུལ་དང་དེ་འདྲ་རེད་བ། འདི་གི་རྒྱུ་མཚན་གཙོ་བོ་ཨ་ནི་ག་པར་གཟིགས་ཀྱི་ཡོད་ཡིན་ན། ཨ་ཙི་ལོ་ངས་ཀྱི་འདི་བསམ་གྱི་འདུག་གཅིག་ནས་ང་རང་ཚོ་མི་དོ་བདག་སོ་སོའི་ངོས་ནས་གསར་འགྱུར་བརྒྱུད་ལམ་ཁག་དེ་ཚོ་ཡ་སྔོན་ནས་འབྲེལ་བ་གནང་ཡ་བྱས། གལ་ཆེན་པོ་རེད། ད་ང་ཚོ་ཚང་མས་ལབ་དགོས་རེད། གལ་ཆེན་པོ་ཡིན་དུས་ག་ལ་སྔོན་ནས་ཟླ་བ་གཅིག་གཉིས་སྔོན་ནས་འགོ་འཛུགས་བྱས་བྱས་གསར་འགྱུར་བརྒྱུད་ལམ་ཁག་དེ་ཚོ་ལ་འབྲེལ་བ་ཞུས། དེ་འདྲས་ཀྱི་སྐབས་རེ་ང་ཚོས་ཀྱི་སྐྱེ་མཚམས་སྐྱེ་མཚམས་མ་གཏོགས་ལས་འགུལ་དེ་གང་ལ་གནང་མ་ཐུབ་ན་ཨ་ནི་རྗེས་ལུས་དུ་ཐེབས་ཀྱི་མེད་ན་སྙམ་བསམ་བསམ་ནས། དཔེར་ན་ང་ཚོ་ག་རེ་ཡིན་ནའི་ལས་འགུལ་ཡིན་ནའི་རེད། ད་གསུམ་བཅུའི་དུས་དྲན་ཡིན་ནའི་རེད། ག་རེ་ཡིན་ནའི་དཔེ་ལོ་དང་ལོ་ཁོ་རང་བསྟུན་ནས་སླེབས་ཀྱི་ཡོད་རེད། དེ་དུས་ཚོད་དེ་ཕ་གིའི་འདི་ཀེ་ལེན་ཌར་ནང་ཡོད་ཡོད་རེད། དེ་དེ་སྔོན་ནས་བསམ་བློ་བཏང་བྱས་མ་གནང་བ་ཡིན་ན་སྐྱེ་མཚམས་དེ་གནང་ཡ་དེ་ང་ཚོ་དགའ་པོ་ཞུ་གི་འདུག་ཨ། དེ་གི་མེད་ན་བསམ་འདུག་གཉིས་ནས་བོད་པ་སུ་འདྲ་ཅིག་ནས་སོ་སོ་ངོས་ནས་འགན་འཁྱེར་བའི་ཐོག་ནས་ལས་འགུལ་བྱེད་མཁན་དེ་ཚོ་གི་དེ་ཚོ་འབྲེལ་བ་བྱེད་ཡ་དང་དེ་འདྲས་བྱས། གཅིག་ནས་སོ་སོ་བོད་པ་ཚང་མས་ཀྱི་ཧ་རུ་བ་རུ་གཅིག་སྒྲིལ་གྱི་ཐོག་ནས་ད་གཅིག་ཁོའི་ལས་འགན་རེད་མ་ལབ་བྱས་ཚང་མས་ཀྱི་གཅིག་སོ་སོ་བསམ་པ་དང་ཕན་ཐོགས་ཡ་ཡོད་ན་དེ་འདྲས་གནང་བ་ཡིན་ན་དེ་གི་ཡག་པོ་ཡོང་གི་རེད་ཟེར་ཞིང་ང་ཚོ་སྐལ་བཟང་སྐམ་ས་བྱས་ནས་དེ་འདྲས་ཀྱི་རྗེས་ལུས་ཐེབས་ཀྱི་མེད་ན་བསམ་པ་ཞིག་ང་རང་དེ་འདྲས་དགོངས་སོང་། ལགས་སོ། བསྟན་པ་འཇམ་དབྱངས་ལགས། ད་ངའི་དྲི་བ་དེ་འདྲ་ཞིག་འདི་མ་ཡིན་པའི་ཅིག་ཁ་སྣོན་སྐྱོན་དགོས་འདིར་གལ་ཡོད་ཡིན་ན། ཨོ་ད་གལ་ཆེན་པོ་དེ་ང་རང་ཚོ་བོད་རིགས་ཚང་མས་ཀྱི་དེ་ཉིན་ངས་གོང་དུ་ཞུས་པ་ནང་བཞིན་རེད། སོ་སོའི་གི་ཟ་ཁང་ཚོང་ཁང་མགྲོན་ཁང་ག་རེ་ཡིན་ནའི་སོ་སོའི་གི་ཐུབ་ཚད་ཀྱི་ཐོག་ནས་ད་ག་རེ་བཙུགས་པ་ཡིན་ནའི་ཅིག་ཡི་གེ་དེ་བོད་ཡིག་ཐོག་ནས་ཅིག་ཡི་གེ་ཅིག་བྲིས་པ་ཡིན་ན་དབྱིན་ཇི་ད་བྲིས་ཀྱི་རེད་པ། འདི་འདྲ་ཞིག་བྲིས་ཐུབ་ན་ཐུགས་ཕན་གསོ་བའི་གཅིག་དང་། གཉིས་ནས་ང་རང་ཚོ་བོད་པ་ཚང་མས་ཀྱི་ད་ལྟ་ང་རང་ཚོའི་གི་ད་དབུ་ཁྲིད་སྐྱབས་མགོན་རིན་པོ་ཆེ་ད་ཉེ་བའི་ཆར་ལ་ག་འདྲ་ཡིན་པའི་ཚང་མས་ཧ་གོ་གི་རེད། དེ་ཚེ་ང་ཚོས་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་ལས་འགུལ་བྱེད་ཡ་དང་། ཨ་ནི་ཆུང་ཙག་ལ་རྩད་མ་བརྒྱབ་པའི་ཐོག་ནས་ཆེ་ས་སྒང་ལ་བསམ་བློ་བཏང་བྱས་ང་ཚོ་ལས་འགུལ་བྱེད་པ་ཡིན་ན་ད་ནི་ང་ཚོ་དབུ་ཁྲིད་འཛམ་བུ་གླིང་ལ་མེད་པ་ཅིག་ང་ཚོ་ཡོད་རེད། དེ་གི་ང་ཚོས་ཅིག་བྱེད་པ་ཡིན་ན་ང་ཚོ་བདེན་པ་གསལ་ཡ་ཡིན་རེད། ད་ག་ཡིན་ནས་ཅིག་འགྲིག་འགྲོ་གི་རེད། དེ་ཙང་ཚང་མས་ཀྱི་འཚོ་བ་ནང་ལ་ད་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་བྱེད་ཡ་དང་། ཨ་ནི་གལ་ཆེ་ཤོས་དེ་ང་ཚོ་ས་གནས་ས་གནས་སོ་སོ་ནང་ལ་མི་ལ་མི་རྟག་པར་བྱེད་མཁན་དེ་ལ་མཐོང་ཆུང་བྱེད། ད་ང་ཚོ་ང་ས་གནས་འདིའི་མ་གཏོགས་ཧ་གོ་མེད། ཅིག་ནམ་རྒྱུན་བྱེད་དེ་ངན་ཚོ་ལ་མཐོང་ཆུང་བྱེད་ཡ་དང་དེ་འདྲས་བྱས་ཏེ་དེ་གི་ཏོག་ཙམ་བློ་ཕམ་གྱི་ན་ཚ་སྡུག་ཅག་ཞིག་རེད་ཤག་ཨ་ནི་སོ་སོ་གི་ད་ཅིག་དགའ་མེད་དགའ་སྡུག་དེ་ཡོང་གི་རེད་དེ། གལ་སྲིད་ང་ཚོ་གི་གཏམ་དཔེ་ཅིག་ཡོད་པ། གང་ཟག་ལ་མ་བལྟས་དོན་ལ་བལྟས་ན་ཞུས་པ་ནང་བཞིན་དོན་དག་སྒང་ལ་བསམ་བློ་བཏང་བྱས་མི་ངོ་ཤེས་མ་ཤེས་དང་དགའ་མ་དགའ་ཡོང་གི་རེད་དེ། དོན་དག་ལ་ཕན་ཐོགས་ཀྱི་ན་དེ་བདག་པོ་རྒྱག་ཡ་དེ་ང་ཚོ་དེ་གནད་འགག་ཞེ་པོ་ཆགས་བསྡད་ཤག་ཤིང་ང་ཚོ་སྐབས་རེ་དངོས་གནས་འདི་འདྲའི་སེམས་ཤུགས་ཆག་ད་མི་མང་པོ་འདུག་པ། སློབ་སྦྱོང་ཡོད་འདུག་པ། འདིའི་ནང་ནས་སྒྱུ་རྩལ་ཡོད་མཁན་དེ་གས་བདག་པོ་རྒྱབ་ཐུབ་པ་ཡིན་ན། ཨ་ནི་སྒྱུ་རྩལ་ཡོད་མཁན་ལ་མཐོང་ཆུང་མེད་པ་བྱས་བདག་པོ་རྒྱབ་ཡ་དེ་ཞེ་པོ་ཞིག་གནད་འགག་ད་འདུག་པ། ད་ལྟ་ག་རེ་ག་རེ་བྱས་ནས་ང་ཚོ་མི་ཐོག་དེ་གས་རྫོགས་འགྲོ་གི་རེད། གཞུང་མང་དངོས་གནས་ཅིག་བོད་ཡིག་བྲིས་ཡ་ཡིན་ནའི་རེད། སྒྱུ་རྩལ་དུ་བ་དཀྲུག་བྱས་དཀྲུག་རྒྱག་ཡ་ཡིན་ནའི་རེད། ག་རེ་ཡིན་ནའི་ད་ལྷ་བྲིས་ཡིན་ནའི་རེད། དེ་གས་འཛོམས་བྱས་ང་ཚོ་བོད་དོན་དོན་དག་ལ་ཕན་ཐོགས་ཡ་ག་རེ་འགྲོ་གི་འདུག་ པེ་ཤ་སྤྲད་མ་དགོས་ཐོག་ནས་འོ་དེ་འདྲའི་གི་ཅིག་བསམ་བློ་བཏང་ན་མ་གཏོགས་གཞན་ཁ་ཤས་ང་ཚོ་དེ་ཡ་ཅིག་ནམ་རྒྱུན་བྱེད་དེ་ངས་ནི་ཁོ་ཡ་མཐོང་ཆུང་དང་ཨ་ནི་བརྙས་བཅོས་སོགས་ཅིག་དེ་འདྲ་ཅིག་ཡོང་བསྡད་དུས་ག་ལ་ཨ་ཁ་ད་ཅིག་བློ་ཕམ་པོ་ཅིག་ཡོང་གི་འདུག་ཨ། དེ་ངས་གནད་འགག་ཅིག་ང་རང་གིས་མཐོང་གི་འདུག་དེ་ཙང་ང་ཚོ་ཚང་མས་ཀྱི་སུ་ཡག་པོ་ཡོད་ནའི་ལས་འགུལ་བྱེད་པ་ཡིན་ན་འགྲོ་བྱས། ད་དེ་དཔེར་ན་དུ་བ་ཡིན་ནའི་གཞོན་ནུ་ཡོད་རེད། སློབ་ཕྲུག་ཚོགས་པ་རེད། སུ་འདྲ་ཅིག་ཡིན་ནའི་ཨ་ནི་Bay Area Friends Tibet ཡོད་རེད། ད་ང་ཚོ་དེ་གས་ཀྱི་མ་བྱན་ཁ་ཤས་སེམས་ཤུགས་ལོ་གཞོན་གཞོན་ཚོ་ད་དཀོན་མཆོག་ད་ང་ཚོས་ཅིག་བྱས་ཏེ་དུ་བ་འོ་རྒན་པ་དེ་ཚོ་གི་དཀོན་མཆོག་གས་སྣང་མེད་ལ་བཏང་ནས་ད་ཁོ་ཚོ་བློ་ཕམ་འགྲོ་གི་འདུག་དེ་ཙང་ང་ཚོ་མ་འོངས་པ་བྱེད་མཁན་དེ་གཞོན་སྐྱེས་རེད། གཞོན་སྐྱེས་ཚོ་ལ་ང་ཚོས་ཀྱི་མཉམ་རུབ་ཀྱི་ལག་པ་བཏང་བྱས་མི་ནོར་བ་ཡིན་ན་ནོར་ཟེར། ད་ང་ཚོ་བོད་པའི་ནང་སྐྱོན་ག་རེ་འདུག་ཟེར་ན། རྒན་པ་དེ་ཚོ་ཨ་ཆུང་ང་ཚོ་ཉན་གྱི་མ་རེད། ཆོ་ཡོད་མ་རེད། དེ་ཚོ་ལབ་ཡ་ཡོད་མ་རེད། ཡང་ཆུང་ང་དེ་ཚོ་གི་གཞོན་སྐྱེས་ཚོ་རྒན་པ་ཚོ་ཡོད་མ་རེད། འདི་འདྲའི་བར་གྱི་འགལ་ཟླ་ཅིག་ཆགས་ཡ་དེ་ཆགས་ཀྱི་མེད་ན་ཟེར། འདི་ཚོ་དེ་ཡོང་ཡ་ལ་ང་ཚོ་བྱམས་བརྩེ་དེ་སླེབས་དགོས་འདུག་ཨ། གུས་ཞབས་དེ་གུས་ཞབས་སླེབས་ན་རྙོག་དྲ་ད་རྡོག་རྩ་གཅིག་སྒྲིལ་གུས་ཞབས་སླེབས་པ་ཡིན་ན། དེ་བརྩེ་བ་དེ་སླེབས་པ་ཡིན་ན། བྱམས་བརྩེ་དེ་སླེབས་པ་ཡིན་ན་ག་རེ་ཡིན་ན་ཡག་པོ་ཡོང་གི་རེད་བསམ་པ་ཅིག་ངས་ཀྱི་དེ་འདྲ་དེ་གནད་འགག་ཅིག་མཐོང་སོང་ཞུ་ཡ་ཡིན། བསྟན་པ་འཇམ་དབྱངས་ལགས་ང་ཚོ་ལས་རིམ་ནང་ཕེབས་པར་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨ་ནི་བོད་རྒྱལ་ལོ། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ང་ཚོ་ལས་རིམ་གཟིགས་པར་ཐུགས་རྗེ་ཆེ། ལེ་ཚན་རྗེས་མ་བསྐྱར་དུ་མཇལ་ཡོང་།